མགོ་སྐོར་བཏང་མཁས་པ། ད་ཡ་ད་ཅ་ཞབས་ཀྱུ་རེད་བ། ད་ཡིག་ནག་བྲིས་པ་ཡིན་ན། དེ་ནི་ཡི་གེ་བྲིས་པ་ཡིན་ན་ནི་ས་ག་བཏགས་སྒ་དེ་ག་ཞབས་ཀྱུ་རེད་བ། གཡོ་སྒྱུ་གི་སྒྱུ་དེ་རེད་བ། དེ་ཡིན་དུས་སྒྱུ་ཅན་ཟེར་དུས་མགོ་སྐོར་བཏང་མཁས་པ། རྣམ་རྟོག་དེ་མགོ་སྐོར་བཏང་མཁས་པ་རེད། ག་རེ་ཟེར་ན་ཆགས་སོགས་ཀྱི་རྣམ་པར་རྟོག་པ་སྐྱེ་ཡོང་དུས་དེ་མགོ་སྐོར་བཏང་གི་ཡོད་རེད་བ། ཁོང་ཁྲོ་ལ་སོགས་པའི་རྣམ་རྟོག་སྐྱེ་ཡོང་དུས་ཕྱིན་ཅི་ལོག་པའི་རྣམ་རྟོག་དེ་ཚོ་གི་མགོ་སྐོར་བཏང་གི་ཡོད་རེད། ག་རེ་མགོ་སྐོར་བཏང་པ་རེད་ཟེར་ན་རང་དེ་ཡི་དབང་འོག་ཏུ་འགྲོ་ཡོང་དུས་ད་ནི་ཚེ་འདི་གི་འཇིགས་པ་དང་ཕྱི་མའི་འཇིགས་པ་ཐམས་ཅད་དེ་དེ་གིས་བཟོ་གི་ཡོད་པ་ཡིན་དུས་ཁོ་གཡོ་སྒྱུ་ཅན་ཞིག་རེད། སྒྱུ་ཅན། འདོད་དགུར། འདོད་དགུར། འདོད་དགུར་ཟེར་ན་འདོད་དགུར་སྤྱོད་པ། རང་དབང་མེད་པ་བཟོ་བ་རེད་འདི་སྐབས་ལ། ང་ཚོ་འདོད་དགུར་སྤྱོད་ཟེར་དུས་གང་དྲན་དྲན་བྱེད་ཤོག་ཟེར་བ་འདྲ་པོ་ཞིག་བ། གང་དགའ་དགའ་བྱེད་ཤོག་ཟེར་ན་འདོད་དགུར་སྤྱོད་པ། འོ་དེ་འདོད་དགུར་སྤྱོད་པ། དེ་ཡིན་དུས་སྒྱུ་ཅན་འདོད་དགུར། ཡུལ་ལ་མངོན་དགའ་བ་ཟེར་དུས་ཡུལ་ལ་མངོན་པར་དགའ་བ། འདི་སྐབས་ལ་དགའ་བ་ཟེར་དེ་སྲེད་པ་ལ་གོ་བ་རེད། ད་སྲེད་པ་ལ་དབྱེ་བ་ཕྱེ་ཡོང་དུས་གཞུང་དཔེ་ཆ་དེ་ཚོ་ནང་ལ་འདོད་པའི་སྲེད་པ། འཇིགས་པའི་སྲེད་པ། ལྟ་བའི་སྲེད་པ། ད་མང་པོ་ཞིག་བཤད་ཡོད་རེད་བ། འོ་དེ་སྲེད་པ་དེ་ཆ་ཚང་གོ་ཆོག་གི་ཡོད་རེད། དེ་འདྲ་ཡིན་དུས་སྒྱུ་ཅན་འདོད་དགུར་ཡུལ་ལ་མངོན་དགའ་བ། གཡོ་ཞིང་འཕྱན་པ། གཡོ་ཞིང་འཕྱན་པ་འདི་ནི་ངེས་པར་བཏུལ། གཡོ་ཞིང་ཟེར་དུས་གཡོ་བ། རང་དབང་བསྡད་ཡ་མེད་པ། ཅིག་གཡོ་བསྡད་པ། གཡོ་བའམ་འགུལ་བ་བསྐྱོད་པ། ཁོ་རང་དབང་མེད་པའི་སྐད་ཆ་རེད། གཡོ། འཕྱན་པ་ཟེར་བའི་སྐབས་སུ་ལ་དེ་ནི་དེའི་ག་པར་འཕྱན་འགྲོ་བ་རེད། ཨའོ་ཕ་ད་ཆ་ན་འཕྱན། ཨའོ་ཕ་ད་ཆ་ན་འཕྱན་ཟེར་མཁན་དེ་རང་དབང་མེད་པའི་སྐད་ཆ་རེད་བ། སྤྱིར་བཏང་ང་ཚོ་འཆམ་དུ་རང་དབང་ཡོད་ནས་འཆམ་མཁན་ཡོད་རེད་བ། ཡིན་ན་ཡང་འཕྱན་ཟེར་ཡོང་དུས་རང་དབང་མེད་པའི་སྐད་ཆ་འཕྱན་འགྲོ་བ་རེད། ལས་ཉོན་གྱི་དབང་གིས་འདོད་པའི་རྣམ་པར་རྟོག་པའི་རྗེས་སུ་འགྲོ་ཡོང་། རྣམ་རྟོག་གི་རྗེས་སུ་འགྲོ་ཡོང་དུས་ག་པར་འཕྱན་འགྲོ་བ་རེད། དམྱལ་བ། ཡི་དྭགས། དུད་འགྲོ་ལ་སོགས་པ་དང་ངན་སོང་གནས་དེ་ཚོ་དེ་ལ་རང་དབང་མེད་པ་འཕྱན་འགྲོ་བའམ་རང་དབང་མེད་པ་དེ་ལ་དྲུད་འགྲོ་བ་རེད་བ། རང་དབང་མེད་པའི་སྐད་ཆ་དེ་ཡིན་དུས་གཡོ་ཞིང་འཕྱན་པ། འདི་ནི་དེ་ལྟ་བུ་དེ་ནི་ངེས་པར་འདུལ་གསུངས་པ། ད་བཏུལ་དགོས་རེད། ག་རེ་བཏུལ་དགོས་རེད། རྣམ་རྟོག་དེ་བཏུལ་དགོས་རེད་གསུངས་པ་རེད། སེམས་ནི། སེམས་ནི་གློག་དང་སྤྲིན་དང་རླུང་དང་མཚུངས། རྒྱ་མཚོ་ཆེན་པོ་ཡི་ནི་རླབས་དང་འདྲ། སྒྱུ་ཅན་འདོད་དགུར་ཡུལ་ལ་མངོན་དགའ་བ། མངོན་དགའ་བ་ཟེར་གྱི་འདུག་བ་ཚིག་མངོན་དགའ་བ་ཟེར་མངོན་པར་དགའ་བ་ཟེར་བའི་སྐབས་སུ་ལ། འདི་ནི་ད་ཁ་བྲལ་མ་ཐུབ་པ་འདྲ་བོ་སྐད་ཆ་བཤད་ཡོད་རེད། དེ་ལ་ཞེན་ཅིང་ཆགས་ཡོང་དུས་དེ་དང་ནམ་ཡང་དེ་མེད་ན་བསྡད་མ་ཐུབ་པ་འདྲ་བོ་ཅིག་རེད་འདུག་བ། ང་ཚོ་གི་འདོད་ཡོན་ལོངས་སྤྱོད་དེ་ཚེ་འདི་གི་ད་ཅིག་འདོད་ཡོན་ལོངས་སྤྱོད་ཟེར་མཁན་དེ་མེད་ན་ཕལ་ཆེར་ང་འཚོ་ཐུབ་ས་མ་རེད་བསམ་བསམ་འདྲ་བོ། ང་ཚོ་སེམས་ལ་ཞེན་པ་ཡོད། སྤྱིར་བཏང་ཞེན་པ་དེ་བྱེད་པ་ཡོད་མ་རེད། ང་མེ་ཏོག་ལ་དགའ་གི་འདུག་ཇ་མངར་མོ་ལ་དགའ་པོ་ཡོད། ཅོག་ཙེ་ལ་དགའ་པོ་ཡོད་ཟེར་དེ་ཙམ་ཞིག་དེ་འཁོར་བ་འཇིག་བྱེད་ཀྱི་རྒྱུ་ལ་འགྲོ་གི་ཡོད་མ་རེད་བ། ཁ་སྐོམ་ན་ཇ་དང་ཆུ་བཏུང་དགོས་ཡོད་རེད། དེ་བཏུང་སྐོམ་པའི་སྡུག་བསྔལ་སེལ་དགོས་ཡོད་རེད། ལྟོགས་ན་ཟས་ཟ་དགོས་རེད། དེ་ལྟོགས་པའི་སྡུག་བསྔལ་སེལ་དེ་ཙམ་དུ་འཁོར་བའི་དངོས་རྒྱུ་ཆགས་ཡོད། ད་ལྟ་འདི་སྐབས་སུ་མངོན་པར་དགའ་བ་ཟེར་བའི་སྐབས་སུ་ལ་དེ་ལ་ཧ་ཅང་གི་སྲེད་ཡོང་དུས་སྲེད་པ་ཆེན་པོ་ཅིག་བྱེད་ཡོང་དུས་མེད་དུ་མི་རུང་བ། དེ་མེད་ན་ཕལ་ཆེར་བསྡད་མ་ཐུབ་ཡ་འདྲ་བོ། འོ་དེ་འདྲ་དེ་ལ་མངོན་ཟེར་ཚིག་དེ་ཡོང་གི་ཡོད་རེད། ད་དེ་ཚོ་ཅིག་གི་བྱམས་པས་ཞུས་པའི་མདོ་དང་ད་ལྟ་འདི་རྔ་བོ་ཆེའི་མདོ་སྤྲིན་ཆེན་པོའི་མདོ་ལ་སོགས་པ་དེ་ཚོ་ནང་ལ་ཡ་ཚིག་དེ་མང་པོ་ཡོང་གི་ཡོད་རེད། མགོ་མངོན་མངོན་ཟེར་ཚིག་དེ། མངོན་པར་དགའ་བ། མངོན་པར་ཆགས་པ། མངོན་པར་ཞེན་པ། མངོན་པར་ཡིད་ལ་བཅང་བ། མངོན་པར་བཏུལ་བ་ཟེར་ཚིག་དེ་མང་པོ་ཅིག་ཡོང་བསྡད་ཡོད། དེ་ཡིན་དུས་མངོན་མངོན་ཟེར་ཚིག་དེ་ནུས་པ་ཆེན་པོ་ཡིན། ག་རེ་གོ་དགོས་རེད་ཟེར་ན་དེ་ནི་ཤིན་ཏུ་ནས་ཀྱང་དེ་ལ་ཞེན་ཅིང་ཆགས་པ་ཞིག་ལ་གོ་དགོས་ཡོད་རེད། འཇིགས་སུ་རུང་བའི་ཞེན་པ་འདྲ་བོ་ཞིག་དེ་འདྲ་ཡིན་དུས་མངོན་དགའ་བ། གཡོ་ཞིང་འཕྱན་པ། འདི་ནི་ངེས་པར་བཏུལ། ངེས་པར་འདུལ་རེད། ད་ཚིག་དེ་ད་ལྟ་དེ་དཔུང་བཟང་གིས་ཞུས་པའི་མདོ་ནང་ལ་ཡོད་རེད། ད་དེ་གསུངས་ད་ལྟ་འདི་ནང་ང་ཚོ་ད་རེས་ཀྱི་ཚིག་དེ་སླེབས་ཐུབ་ཀྱི་འདུག་བ། དོན་དག་སྙིང་པོ་དེ་སོང་ནའང་ངན་འགྲོའི་གནོད་པ་དག། དྲན་པར་བྱས་ཏེ་ཉེ་བར་བཞག་ད་ལྟ་ང་ཚོ་སྐར་མ་གཅིག་སྒོམ་བརྒྱབ་ན། ཉེ་བར་བཞག་གསུངས་ཡོང་དུས་སྒོམ་བརྒྱབ་ཤོག་གསུངས་པ་རེད་ད། རེད་འདུག་བ། དེ་ང་ཚོ་ད་སེམས་ནང་ད་ལྟ་སྒོམ་བརྒྱབ་པ་རེད་དེ། ཡིན་ན་སྒོམ་བརྒྱབ་དུས་ཡང་ད་རྣམ་རྟོག་ད་ཡོད་རེད། རེད་བ། མ་གཏོགས་སྒོམ་བརྒྱབ་ལས་སླ་པོ་མི་འདུག་ད་རྣམ་རྟོག་ཡོད་རེད། ད་རྣམ་རྟོག་སླེབས་ཡོང་དུས་དེ་ནས་རྣམ་རྟོག་དེ་ལ་ད་ངན་སོང་གི་སྡུག་བསྔལ་ལ་སོགས་པ་དྲན་པའི་ཐོག་ནས་འོ་དེ་ནས་སེམས་དེ་ཚུར་བཀུག་དགོས་རེད་གསུངས་པ་རེད་འདུག་བ། དྲན་པར་བྱས་ཏེ་ཉེ་བར་བཞག་གསུངས་ཡོང་དུས།